ད་དེ་རིང་སྤྱི་ལོ་2026གི་སྤྱི་ཟླ་6པའི་ཚེས་པ་30གི་དགོང་དག་ལ་ངས་བརྙན་འདི་བཟོ་གི་ཡོད། ད་བརྙན་འདི་ད་ལྟ་བཟོ་ཡ་དུས་ཚོད་དེ་ཏོག་ཙམ་ཕྱི་པོ་རེད་བཞག་གཅིག་བྱས་ན་བརྙན་འདི་དོ་དགོང་ཡར་བརྙན་ལམ་ལ་འབྱོར་ཐུབ་ཀྱི་ཡོད་མེད་ཧ་གོ་མི་འདུག་ཡིན་ན་ད་གང་ལྟར་སང་ཉིན་སྔ་དྲོ་བར་དུ་འབྱོར་ཐུབ་ཡག་གི་ད་རེ་བ་བྱེད་ཀྱི་ཡོད། ད་དེ་རིང་ངས་ཛ་དྲག་གི་བརྙན་གྱི་བཟོ་འདོད་པ་དེ་ག་རེ་ལབ་ན། ད་རྒྱ་ནག་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཟེར་ཡ་དེ་དང་འབྲེལ་ནས་ད་སྐད་ཆ་ཚིག་ཁ་ཤས་ཅིག་ཞུ་ཡ་ཡིན། ད་སྤྱིར་བཏང་ཁྲིམས་ཡིག་དེ་གའི་ངོ་བོ་དང་ནང་དོན་གཙོ་བོ་འདྲ་བོ་དེ་བོད་ཀྱི་སྐད་ཡིག་དེ་ནི་རྒྱ་ཡི་སྐད་ཡིག་ཅན་ལ་བསྒྱུར་ཡ་དང་། བོད་མིའི་ལྟ་བ་དང་བསམ་བློའི་རིག་གཞུང་། ད་རྒྱ་ནག་གི་ཁུང་ཙིའི་སློབ་གསོ་ལ་སོགས་པ། ད་གང་ལྟར་རྒྱ་ནག་གི་བསམ་བློ་དང་ལྟ་བ་ཅན་ལ་བསྒྱུར་ཡ། དེ་ནི་བོད་པ་རྒྱ་མི་དང་མཉམ་དུ་ད་གཉེན་འབྲེལ་གྱི་བོད་མི་རིགས་རྒྱ་མི་ཅན་ལ་བཙན་བསྒྱུར་བཟོ་ཡ་ལ་སོགས་པ། མདོར་ན་ད་བོད་དེ་རྒྱ་ནག་ཅན་ལ་བཙན་གྱིས་བསྒྱུར་ཡ་གི་ད་ངན་ཇུས་ལག་ལེན་བསྟར་བཞིན་པ། ད་དེ་ཚོ་ལ་ཁྲིམས་ལུགས་ཀྱི་རྒྱབ་སྐྱོར་ད་ཡོད་མདོག་མདོག་གི་རྣམ་འགྱུར་གྱི་རྒྱལ་སྤྱི་ལ་བསྟན་ཡ་གི་ད་ངན་ཇུས་ཅིག་ཡིན་བསྡད་པ་དང་། དེ་ནི་ལྷག་པར་དུ་རྒྱལ་སྤྱིའི་ཐོག་ལ་རྒྱ་ནག་གི་རྣམ་འགྱུར་འདྲ་བོ་དེ། ད་ང་ཚོ་གི་བོད་མི་རིགས་དེ་རྩ་མེད་བཟོ་ཡ་དེ་ཁྲིམས་མཐུན་ཡིན་ལབ་གི་ཡོད་པའི་གི་ད་དེ་འདྲའི་གི་ཧམ་བཤད་དང་ད་རྣམ་འགྱུར་ཅིག་ཆགས་བསྡད་ཀྱི་ཡོད་རེད། མདོར་བསྡུས་ན་ད་འདི་ང་ཚོ་བོད་མི་རིགས་སྐད་ཡིག་དང་བཅས་པ་གང་ལྟར་རྩ་མེད་བཟོ་ཡ་གི་མཐོ་རླབས་ལ་སླེབས་བསྡད་པ་གི་ད་མཚོན་རྟགས་དང་རྣམ་འགྱུར་ཅིག་ཆགས་ཀྱི་ཡོད་རེད། དེ་ནི་རྒྱ་ནག་གིས་ང་ཚོ་བོད་མི་རིགས་ངོ་བོ་དང་བཅས་པ་རྩ་མེད་བཟོ་ཡ་དེ་ཁོང་ཚོ་གི་ཐོབ་ཐང་ཡིན་པ། དེ་ཁོ་རང་ཚོ་གི་ཁྲིམས་དང་མཐུན་ཡོད་པ། དེ་ནི་བོད་མི་རིགས་རྒྱ་ནག་ཅན་ལ་བསྒྱུར་ཡ་དང་བོད་མིའི་ངོ་བོ་རྩ་མེད་བཟོ་ཡ་དེ། དེ་ནི་རྒྱ་ནག་ཁོ་རང་ཚོ་གི་ཐོབ་ཐང་དང་དགོས་མཁོ་ཡིན་ལབ་པའི་གི་ད་རྣམ་འགྱུར་དེ་རྒྱལ་སྤྱིའི་ཐོག་ལ་མངོན་གསལ་དོད་པོ་གི་ཧམ་བཤད་ཀྱི་ཐོག་ནས་བསྟན་ཡ་དང་ད་དྲིལ་བསྒྲགས་བྱེད་བསྡད་པའི་གི་ཚིག་ཅིག་ལ་སླེབས་བསྡད་ཡོད་པའི་གི་ད་བརྒྱུད་རིམ་ཅིག་རེད། དེ་ཡིན་དུས་ད་སང་ཉིན་ང་ཚོ་དེ་ནི་2026གི་སྤྱི་ཟླ་7པའི་གི་ཚེས་པ་1གི་ཉིན་མོ་དེ་ལ། ད་སང་ཉིན་ང་ཚོ་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་ལ་འཛོམས་བྱས་ནས། དེ་ནི་འཛམ་བུ་གླིང་གི་རང་དབང་ལུང་པ་ལ་ཡོད་མཁན་གྱི་བོད་པ་ཚོ་གིས། ད་ང་ཚོ་གིས་ང་ཚོ་ལ་འགན་འཁྱེར་ཡག་གི་ད་ཉིན་མོ་དམིགས་བསལ་བ་ཅིག་ཆགས་བསྡད་ཡོད་རེད། ད་དེའི་སང་ཉིན་གྱི་ཉིན་མོ་དེ་ལ་དེ་ནི་རྒྱ་ནག་ལ་ང་ཚོ་གིས་ཁྱེད་རང་ཚོ་གིས་ང་ཚོའི་མགོ་ཐོག་ལ་ཁྲིམས་ལུགས་གཏན་འབེབས་བྱེད་ཡག་དང་ཁྲིམས་ལུགས་ལག་ལེན་བསྟར་ཡག་གི་ཐོབ་ཐང་ནམ་ཡང་མེད་ལབ་ཡག་ཅིག་གི་རྣམ་འགྱུར་ཅིག་དང་བརྡ་ལན་ཅིག་དེ་ནི་ང་ཚོ་རྒྱ་ནག་གི་ཆ་ཤས་མ་ཡིན་པའི་བརྡ་ལན་ཅིག་མ་མཐའ་ཡང་ད་སང་ཉིན་སྤྲད་དགོས་ཡག་གི་ལས་འགན་དེ་གི་ཆེད་དུ། ད་སང་ཉིན་ང་ཚོ་འཛམ་བུ་གླིང་རང་དབང་ལུང་པ་ལ་ཡོད་པའི་གི་ད་བོད་པ་བསྡད་ས་གི་ས་གནས་ཐག་ཉེ་འབྲེལ་ཚང་གི་རྒྱ་མིའི་གཞུང་ཚབ་ཀྱི་མདུན་ལ་ད་སང་ཉིན་ངོ་རྒོལ་སྐད་འབོད་ཀྱི་ཆེད་དུ་འཛོམས་ཀྱི་ཡོད་རེད། དེ་ནས་གཅིག་སོ་སོ་གི་ས་གནས་ཙམ་མ་ཡིན་པ་ད་ས་ཆ་ཐག་རིང་ཐུང་ལ་གཅིག་དེ་ནས་རླངས་འཁོར་གྱི་ལམ་ནས། དེ་ནས་གནམ་གྲུ་གི་ཐོག་ནས་གང་ལྟར་ཐག་རིང་ཐུང་སྣ་ཚོགས་པའི་འགྲུལ་བཞུད་བྱེད་བྱས་ནས། ད་སང་ཉིན་གང་ལྟར་ཅིག་རྒྱ་ནག་གི་གཞུང་ཚབ་ཁག་ལ་ད་བོད་པ་འདུ་འཛོམས་བྱས་ནས་གཞི་རྒྱ་ཆེ་བའི་ལས་འགུལ་ཅིག་སྤེལ་བའི་གི་ཉིན་མོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ང་རང་ཚོ་གི་ང་རང་ཚོ་སོ་སོ་གི་ངོ་བོ་དང་ཆེ་མཐོང་སྲུང་སྐྱོབ་བྱེད་ཡག་གི་ཐབས་ལམ་ཅིག་དང་ལས་འགན་ཅིག་རེད། དེ་བྱེད་དུས་བོད་པ་ཚོ་སང་ཉིན་ད་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་ལ་དེ་ནི་ང་རང་ཚོ་གི་ཆེ་མཐོང་དང་ངོ་བོ་གི་ཆེད་དུ་ད་འཛོམས་དགོས་ཡ་དེ། ད་ང་རང་ཚོ་བཙན་བྱོལ་རང་དབང་ལུང་པ་ལ་སླེབས་བསྡད་པའི་གི་རིན་ཐང་ཅིག་དང་འགན་འཁྲི་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་དེ་ནི་ད་རྒྱ་ནག་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་ཟེར་ཡ་དེ་སྤྱིར་བཏང་ད་ལོ་གི་ད་སྤྱི་ཟླ་3པའི་ནང་ལ་གཏན་འབེབས་བྱས་བྱས་ནས། ད་སང་ཉིན་2026གི་སྤྱི་ཟླ་7པའི་ཚེས་པ་1གི་ཉིན་མོ་ལ་ད་དངོས་སུ་ལག་ལེན་བསྟར་གྱི་ཡིན་ལབ་བྱས་ནས་རྒྱ་ནག་གཞུང་འབྲེལ་གྱི་གསལ་བསྒྲགས་བྱས་པ་ཆགས་བསྡད་ཡོད་རེད། དེ་ནི་སྤྱིར་བཏང་ལག་ལེན་གྱི་ཐོག་ནས་བོད་ཀྱི་ཡོད་ཚད་རྒྱ་ནག་ཅན་ལ་བསྒྱུར་ཡག་གི་སྲིད་ཇུས་དེ་ད་རྒྱ་ནག་གིས་སྔོན་མ་ནས་ལག་ལེན་བསྟར་བཞིན་པ་ཅིག་རེད། ཡིན་ན་ལས་སྲིད་ཇུས་དེ་ཁྲིམས་ཀྱི་རྣམ་པ་གི་ཐོག་ནས་ཡང་མིན་ན་ཁྲིམས་ཀྱི་རྒྱབ་སྐྱོར་ཡོད་པའི་གི་ད་རྣམ་འགྱུར་ཅིག་གི་ཐོག་ནས་ད་ལག་བསྟར་བཟོ་གི་ཡིན་ཟེར་ལབ་ཡོང་དུས། ད་རྡོག་རྡོག་དེ་ལ་བོད་མི་རིགས་རྩ་མེད་བཟོ་ཡག་གི་ངན་ཇུས་དེ་ད་ཚད་མཐོ་རུ་དང་དེ་ནི་མགྱོགས་རུ་གཏོང་ཡག་གི་ད་ཐབས་ཤེས་ཅིག་དང་ངན་ཇུས་ཅིག་ཆགས་བསྡད་ཡོད་པ། དེ་ནི་རྒྱལ་སྤྱིའི་ཐོག་ལ་རྒྱ་ནག་གི་རྣམ་འགྱུར་འདྲ་བོ་དེ་ངས་གོང་ལ་ཞུ་བ་ནང་བཞིན། ད་ང་ཚོ་གི་བོད་མི་རིགས་རྩ་མེད་བཟོ་ཡ་དེ་ཁྲིམས་མཐུན་ཡིན་ལབ་གི་ཡོད་པའི་གི་རྣམ་འགྱུར་ཅིག་ཆགས་བསྡད་ཡོད་རེད། མདོར་བསྡུས་ན་ད་རྒྱ་ནག་གི་ཁྲིམས་དེ་བོད་མི་རིགས་སྐད་ཡིག་དང་བཅས་པ་རྩ་མེད་བཟོ་ཡ་གི་ད་མཐོ་རླབས་ལ་སླེབས་བསྡད་པའི་གི་ མཐོ་ཚད་ལ་སླེབས་བསྡད་པའི་གི་ད་ལོ་རྒྱུས་ཀྱི་འགོ་བཙུགས་ཡོང་གི་ཡོད་རེད། དེ་འདྲའི་གི་མཐོ་རླབས་ལ་སླེབས་བསྡད་པའི་གི་རྣམ་པ་ཅིག་དང་རྣམ་འགྱུར་ཅིག་ཆགས་ཡོང་གི་ཡོད་རེད། རྒྱ་ནག་པོ་གིས་ང་ཚོ་བོད་མི་རིགས་ངོ་བོ་དང་བཅས་པ་རྩ་མེད་བཟོ་ཡ་དེ་ཁོང་ཚོ་གི་ཐོབ་ཐང་དང་དགོས་མཁོ་ཡིན་པ། ཐོབ་ཐང་དང་དགོས་མཁོ་ཡིན་པ་དེ་ཡང་དེ་ནི་ཁྲིམས་མཐུན་ཡིན་ལབ་ཡ་གི་རྣམ་འགྱུར་ཅིག་བསྟན་ཡ་གི་ཆེད་དུ། ད་གང་ལྟར་དེ་ནི་མི་རིགས་མཐུན་སྒྲིལ་ཡར་ཐོན་ལ་སྐུལ་འདེད་ལབ་ཡ་གི་ད་སྐུལ་སྤེལ་ལབ་ཡ་གི་ཁྲིམས་དེ་འདྲ་ཅིག་གཏན་འབེབས་བྱས་ནས། ད་སང་ཉིན་དེ་ང་ཚོ་གི་མགོ་ཐོག་ལ་བཙན་པོ་དབང་ཡོད་ཀྱི་ཐོག་ནས་ད་གང་ལྟར་ལག་ལེན་བསྟར་ཡོང་གི་ཡོད་རེད། དེ་བྱེད་དུས་ད་ང་ཚོ་འགྲོ་བ་མི་གི་རྣམ་དཔྱོད་དང་འགྲོ་བ་མི་གི་འདུ་ཤེས་ཅིག་ཡོད་པ་ཡིན་ན། དེ་ནི་དགྲ་དང་གཉེན་གྱི་འདུ་ཤེས་ཅིག་ད་སླེབས་དགོས་ཡ་དང་ཚོར་དགོས་ཡ། དེ་ནི་སོ་སོ་རང་ཉིད་ཀྱི་མི་རིགས་ལ་བརྩེ་བ་དང་གཅེས་སེམས་ཡོད་པ་ཡིན་ན། དེ་ནི་ད་སོ་སོ་གི་མི་རིགས་འཆི་གསོན་གྱི་མཐའ་སྣེ་ལ་སླེབས་བསྡད་པ་དེ་ངེས་པར་དུ་ཚོར་དགོས་ཡ་དང་ཤེས་དགོས་ཡ། དེའི་ཆེད་ལ་ད་ཚང་མ་གི་འགན་འཁུར་ཡ་གི་དུས་ཚོད་ཅིག་ལ་སླེབས་བསྡད་ཡོད་རེད། སྤྱིར་བཏང་ཙི་ནག་པ་རྒྱ་ནག་པོ་གིས་ད་ང་ཚོ་ཁ་བ་གངས་ཅན་པ་རྩ་མེད་བཟོ་ཡ་གི་ངན་ཇུས་དེ་ཁྲིམས་ལུགས་ཀྱི་ཐོག་ནས་ལག་ལེན་བསྟར་ཡོང་ཡ་དེ་ད་ཅིག་ལམ་ལ་འགྲོ་བཅུག་དང་མི་བཅུག་དེ་ང་ཚོ་བོད་པ་རང་ཉིད་ཀྱིས་ད་དེ་ལ་གདོང་ལེན་དང་འགན་འཁུར་སྟངས་ལའང་འབྲེལ་བ་ཆེན་པོ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། འདི་ལ་ང་ཚོ་གིས་གདོང་ལེན་བྱེད་སྟངས་དེ་གོ་རིམ་དང་ཐབས་ལམ་ཡོད་པའི་གི་ཐོག་ནས་འདི་ལ་གདོང་ལེན་བྱེད་དགོས་ཡ་དང་ཐབས་ལམ། ཐབས་ཇུས་བེད་སྤྱོད་མ་ནོར་བ་དགོས་ཡ་དེ་ད་ཧ་ལས་པའི་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་འདི་ལ་ང་ཚོ་གི་གདོང་ལེན་བྱེད་སྟངས་དང་། ད་རྒྱ་ནག་གིས་བོད་མི་རིགས་རྩ་མེད་བཟོ་ཡ་གི་ངན་ཇུས་དང་དེ་དང་འབྲེལ་བའི་གི་ཁྲིམས་ལུགས་འདི་ལ་ད་ང་ཚོ་གི་གདོང་ལེན་བྱེད་སྟངས་ཀྱི་ཐབས་ལམ་འདྲ་བོ་འདིའི་ཐོག་ལ། ད་ང་ཚོ་གི་གལ་ཆེ་ཤོས་གཅིག་དེ་རྒྱལ་སྤྱིའི་ཐོག་ལ་དེ་ནས་ཁྲིམས་ལུགས་འདི་དང་འབྲེལ་བའི་ཐོག་ལ་རྒྱ་ནག་ལ་ང་ཚོ་གི་ཡོངས་ཁྱབ་ཀྱི་ངོ་རྒོལ་བྱེད་བྱས་ནས་རྒྱལ་སྤྱིའི་རྒྱབ་སྐྱོར་དང་གནོན་ཤུགས་བརྒྱུད་ནས་ད་རྒྱ་ནག་གི་ངན་ཇུས་འདི་ཕྱིར་འཐེན་ཡོང་ཡག་གི་ཐབས་ཤེས་བྱེད་དགོས་ཡ་དེ་ད་ང་ཚོ་གི་ཐབས་ལམ་དང་ཐབས་ཇུས་ཀྱི་རིམ་པ་དང་པོ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ནས་རིམ་པ་གཉིས་པ་དེ་ང་ཚོ་བོད་པ་མི་རེ་ངོ་རེ་དང་ཁྱིམ་ཚང་རེ་རེ་ནས་འགོ་ཚུགས་བྱས་ནས་ད་ང་ཚོ་བོད་ཀྱི་ཕ་སྐད་མ་ཡིག་གིས་གཙོས་པའི་གི་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་གོམས་སྲོལ་སྲུང་སྐྱོབ་བཟོ་ཡ་དེ་ཛ་དྲག་གི་ཐོག་ནས་ད་ལག་ལེན་བསྟར་དགོས་ཡ་དང་། ང་ཚོ་བོད་པ་རང་ཉིད་ཀྱི་སྐད་ཡིག་རིག་གཞུང་ད་མྱུར་སྐྱོབ་དེ་ཛ་དྲག་གི་ཐོག་ནས་སེམས་ཚོར་དགོས་ཡ། ཛ་དྲག་གི་ལག་ལེན་བསྟར་དགོས་ཡ་གི་རིམ་པ་འདྲ་བོ་དེ་ད་ང་ཚོ་གི་རིམ་པ་གཉིས་པ་དེ་རེད། རྒྱ་ནག་གི་ངན་ཇུས་དང་ཁྲིམས་ཡིག་འདི་ལ་ངོ་རྒོལ་གདོང་ལེན་བྱེད་ཡ་གི་རིམ་པ་གི་ནང་ནས་རིམ་པ་གཉིས་པ་དེ་ད་ང་ཚོ་རང་ཉིད་ཀྱི་སོ་སོའི་རིག་གཞུང་སློབ་སྦྱོང་བྱེད་ཡ་བེད་སྤྱོད་གཏོང་ཡ་གི་ཐོག་ནས་ད་རིག་གཞུང་མྱུར་སྐྱོབ་བྱེད་ཡ་དེ་ད་རིམ་པ་གཉིས་པ་རེད། དེ་གཙོ་བོ་སློབ་སྦྱོང་དང་བེད་སྤྱོད་ཀྱི་ལམ་ནས་བོད་ཀྱི་སྐད་ཡིག་གིས་གཙོས་པའི་བོད་ཀྱི་རིག་གནས་དེ་མི་སྒེར་གྱི་ངོས་ནས་ད་མྱུར་སྐྱོབ་བྱེད་དགོས་ཡ་དེ། ད་རིམ་པ་ཁྲིམས་ལུགས་འདི་དང་ངན་ཇུས་འདི་ལ་ང་ཚོ་གི་གདོང་ལེན་དང་། དེ་ནས་འགོག་རྒོལ་བྱེད་སྟངས་ཀྱི་ད་རིམ་པ་འདྲ་བོ་དེ་རིམ་པ་གཉིས་པ་དེ་དེ་རེད། རིམ་པ་གསུམ་པ་དེ་ད་བོད་པ་ནང་ཁུལ་ལ་གཉེན་སྒྲིག་གི་ཐོག་ནས་བོད་མི་རིགས་དེ་བསྲེ་ལྷད་ཀྱི་ཐོག་ནས་མི་རིགས་གཞན་དག་ལ་འགྱུར་མ་སོང་ཡག་གི་ཆེད་དུ་ཁྱིམ་ཚང་ནས་འགོ་ཚུགས་ནས་མི་སྒེར་རེ་རེ་ནས་འགོ་ཚུགས་ནས་མི་རིགས་འདི་ལ་འགན་འཁྱེར་དགོས་ཡ་དེ་རིམ་པ་གསུམ་པ་དེ་རེད། རིམ་པ་བཞི་བ་འདྲ་བོ་དེ་ང་རང་ཚོ་གི་བུ་རབས་ཚ་རྒྱུད་ནས་ད་སྤྱི་ཚོགས་ཁྱོན་ཡོངས་ལ་ང་ཚོ་རང་ཉིད་ཀྱི་མི་རིགས་ཀྱི་ངོ་བོ་དང་། བོད་དང་བོད་མིའི་གི་ལོ་རྒྱུས་དེ་ངོ་སྤྲོད་ཁ་གསལ་པོ་དང་ནན་པོ་བྱེད་བྱས་ནས། བོད་མིའི་རྒྱལ་ཞེན་དང་མི་རིགས་ཀྱི་ལ་རྒྱ་དང་རིན་ཐང་ལྟ་བ་དེ་མི་སྒེར་རེ་རེ་གི་ཤ་གསེང་རུས་ལ་ཐིམ་པའི་གི་མི་རིགས་ཀྱི་རྒྱལ་ཞེན་དང་མི་རིགས་ཀྱི་ལྟ་བ། མི་རིགས་ཀྱི་རིན་ཐང་འདུ་ཤེས་དེ་ད་དར་སྤེལ་གཏོང་དགོས་ཡ་དེ་ད་རིམ་པ་བཞི་བ་དེ་རེད། དེའི་ངས་ད་ད་ལྟ་ཁ་ཐུག་དྲན་ཡག་གི་གོ་རིམ་བཞི་བཤད་པ་དེ་ལ། ད་ང་ཚོ་གི་ཛ་དྲག་གི་སེམས་ཚོར་ཡོད་པའི་གི་ཐོག་ནས་དེའི་རིམ་པ་བཞི་དེ་ང་ཚོ་གི་དངོས་གནས་ཀྱི་ལག་ལེན་བྱས་བསྟར་ཐུབ་པ་ཡིན་ན། འགན་འཁྱེར་བ་ཡིན་ན། ང་ཚོས་རྒྱ་ནག་གི་བོད་མི་རིགས་རྩ་མེད་བཟོ་ཡག་གི་ངན་ཇུས་དང་ཁྲིམས་ལུགས་དེ་ལ་ང་ཚོ་གི་ཁ་གཏད་གདོང་ལེན་བྱེད་པའི་ཐོག་ནས་ང་ཚོ་གི་མི་རིགས་ངོ་བོ་དང་བཅས་པ་སྲུང་སྐྱོབ་བྱེད་པ་ཡིན་ན་བྱེད་ཐུབ་ཡ་ཡོད་བསྡད་པའི་གི་གནད་དོན་ཅིག་རེད། དེ་འདྲ་ཡིན་དུས་གཙོ་བོ་ང་ཚོ་རང་ཉིད་ཀྱི་མི་རིགས་དང་རྒྱལ་ཁབ་ལ་དེ་ནི་འགན་འཁུར་ཡག་གི་འདོད་པ་ཡོད་མེད། སེམས་ཤུགས་ཡོད་མེད། འགན་འཁུར་ཡག་གི་ཆོད་སེམས་ཡོད་མེད་ལ་རག་ལས་བསྡད་ཀྱི་ཡོད་རེད། ད་ངས་ད་ལྟ་གོང་ལ་གནད་དོན་བཞི་གི་ཐོག་ནས་རྒྱ་ནག་གིས་ བོད་མི་རིགས་ངོ་བོ་དང་བཅས་པ་རྩ་མེད་བཟོ་ཡག་གི་སྲིད་ཇུས་དང་ཁྲིམས་ལུགས་ལ་གདོང་ལེན་བྱེད་སྟངས་ད་གོ་རིམ་བཞི་ཡི་ཐོག་ནས་ངའི་བསམ་ཚུལ་དྲན་གསོ་འདྲ་བོ་ཅིག་བཤད་པ་རེད། ད་དེའི་གོ་རིམ་དེ་བཤད་སྟངས་འདྲ་བོ་དེ་ད་ལྟ་ད་རྒྱལ་སྤྱིའི་ཐོག་ལ་ཁྲིམས་ལུགས་འདི་རྒྱ་ནག་གི་ཁྲིམས་གསར་བ་དེ་ལ་གདོང་ལེན་གྱི་རྣམ་པ་འདྲ་བོ་དེ་རྒྱལ་སྤྱིའི་ཐོག་ལ་ད་ང་ཚོ་གི་ཞུ་འབོད་དང་དེ་ལས་ཅིག་འཛམ་བུ་གླིང་གི་ཚུར་ཡ་ལན་གྱི་རྣམ་འགྱུར་འདྲ་བོ་ཅིག་ཤུགས་ཆེན་པོ་ཡོང་གི་ཡོད་པའི་ཆ་ནས་ད་འགོ་བཙུགས་སྟངས་འདྲ་བོ་དེ་རྒྱལ་སྤྱིའི་གི་ཐོག་ལ་ད་ང་ཚོ་གི་ཞུ་འབོད་དང་དེ་ནས་གནད་དོན་དེ་ངོ་སྤྲོད་བྱས་ནས་རྒྱལ་སྤྱིའི་རྒྱབ་སྐྱོར་དང་གནོན་ཤུགས་བཙལ་སྟངས་དེ་ད་ངས་རིམ་པ་དང་པོ་ཞུ་ཡག་འདྲ་བོ་དེ་ད་ད་ལྟ་རྒྱལ་སྤྱིའི་གི་ཐོག་ལ་འདིའི་གནད་དོན་འདྲ་བོ་དེ་ད་ལྟ་ཤུགས་ཆེན་པོ་གང་ལ་གང་འཚམ་འགྲོ་གི་ཡོད་པའི་རྒྱུ་མཚན་གྱིས་ད་དེ་རིམ་པ་དང་པོ་ལ་བཞག་པ་ཡིན་མ་གཏོགས། སྤྱིར་བཏང་གལ་ཆེ་ཆུང་གི་ཐོག་ནས་བཤད་པ་ཡིན་ན་ད་གལ་ཆེ་ཤོས་འདྲ་བོ་དེ་དེ་ནི་བོད་ཀྱི་རྒྱལ་ཞེན་དང་རིགས་ཞེན་དང་མི་རིགས་ཀྱི་འདུ་ཤེས་ལྟ་བ་དང་རིན་ཐང་ལྟ་བ་གོང་འཕེལ་གཏོང་ཡ་དེ་ད་ངས་གོ་རིམ་བཞི་ཞུ་བའི་ནང་ནས་གལ་ཆེ་ཤོས་དེ་དེ་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། སྤྱིར་བཏང་ང་ཚོ་བོད་པ་མི་རེ་ངོ་རེ་དང་སྤྱི་ཚོགས་ལ་རྒྱལ་ཞེན་དང་རིགས་ཞེན་གྱི་འགན་སེམས་འདྲ་བོ་ཞིག་ཡོད་པ་ཡིན་ན། དེ་ནས་གོང་ལ་ཞུ་རྒྱུ་གི་ཅིག་རིག་གཞུང་ལ་སློབ་སྦྱོང་བེད་སྤྱོད། དེ་ནས་སོ་སོའི་མི་རིགས་དང་མཉམ་དུ་གཉེན་སྒྲིག་བྱེད་ཡ། འཛམ་བུ་གླིང་ལ་རྒྱབ་སྐྱོར་དང་གནོན་ཤུགས་བརྩི་ཡ་དེ་ཚོ་ད་རྒྱལ་ཞེན་དང་རིགས་ཞེན་ཡོད་པ་ཡིན་ན་དེའི་རིམ་པ་གཞན་དག་དེ་ཚོ་རང་བཞིན་གྱིས་ཡོང་ཡ་ཅིག་རེད། རྒྱལ་སྤྱིའི་རྒྱབ་སྐྱོར་དང་གནོན་ཤུགས་ལས་ཀྱང་བོད་པ་མི་རེ་ངོ་རེ་གི་ཉིན་རེ་གི་འཚོ་བ་གི་ནང་ལོགས་ལ་དེ་ནི་སོ་སོ་གི་མི་རིགས་དང་རྒྱལ་ཁབ་ལ་འགན་འཁུར་ནས་རིག་གཞུང་ལོ་རྒྱུས་སློབ་སྦྱོང་བྱེད་བྱས་ནས་བེད་སྤྱོད་གཏོང་བའི་གི་ཐོག་ནས་དེ་ནི་རིག་གཞུང་སྲུང་སྐྱོབ་བྱེད་དགོས་ཡ་དེ་ད་བོད་ཀྱི་མི་རིགས་ངོ་བོ་སྲུང་སྐྱོབ་བྱེད་ཡ་གི་ནང་ནས་ད་གལ་ཆེ་ཤོས་དེ་དེ་ཆགས་བསྡད་ཡོད་རེད། དངོས་གནས་ཚུལ་རྒྱལ་སྤྱིའི་རྒྱབ་སྐྱོར་ག་ཚད་ཡོད་པ་ཡིན་ན་ལས་ང་ཚོ་རང་ཉིད་ཀྱི་སོ་སོའི་ལོ་རྒྱུས་དང་སྐད་ཡིག་རིག་གནས་ལ་བདག་པོ་མ་བརྒྱབ་ན། རྒྱལ་སྤྱིའི་རྒྱབ་སྐྱོར་གྱི་གནོན་ཤུགས་ཀྱིས་ང་ཚོའི་སྐད་ཡིག་དང་རིག་གཞུང་དེ་བདག་པོ་རྒྱག་ཐུབ་ཡ་ཡོད་མ་རེད། དེ་ནང་བཞིན་རྒྱ་ནག་གིས་ག་ཚད་མི་དགོས་ག་ཚད་གང་ལྟར་རྩ་མེད་ཤུལ་མེད་གཏོང་ཡ་གི་ངན་ཇུས་བཏིང་བ་ཡིན་ན་ལས་ང་ཚོ་རང་ཉིད་ཀྱིས་བདག་པོ་བརྒྱབ་ནས་རིག་པ་འགྲེམས་བྱས་ནས་ང་ཚོ་རང་ཉིད་ཀྱིས་ང་ཚོ་ལ་སྲུང་སྐྱོབ་བྱས་པ་ཡིན་ན་ང་ཚོ་རྒྱ་ནག་གི་ངན་ཇུས་གཅིག་པུ་གིས་རྩ་མེད་འགྲོ་ཐུབ་ཡ་མེད་པ་དེ་འདས་པའི་ལོ་60་70་གི་ཡ་ར་སྤྲོད་བྱས་ཚར་བ་རེད། དེ་བྱས་དུས་གཙོ་བོ་རག་ལས་ས་འདྲ་བོ་དེ་ང་ཚོ་རང་ཉིད་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་རང་ཉིད་ཀྱིས་དེ་ལ་གདོང་ལེན་ཡག་པོ་ཞིག་བཟོ་ཐུབ་པ་ཡིན་ན། དེ་ནས་རྒྱལ་སྤྱིའི་ཐོག་ལ་རྒྱ་ནག་གིས་བོད་རྩ་མེད་བཟོ་བཞིན་པའི་གི་ད་ཛ་དྲག་གི་ད་ལྟ་ཁྲིམས་གཞི་འདི་རྒྱལ་སྤྱིའི་ཐོག་ལ་ང་རང་ཚོ་གི་བདེན་པ་ར་སྤྲོད་བྱེད་ཡ་གི་གོ་སྐབས་གསར་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ལ་རྒྱལ་སྤྱིའི་གི་རྒྱ་ནག་ལ་ཁ་གཏད་གདོང་ལེན་བཟོ་དང་མི་བཟོ་དེ་ད་རྒྱ་ནག་གི་ཁྲིམས་ཡིག་འདི་ཕྱིར་འཐེན་བཟོ་མི་བཟོ་གི་གནད་དོན་ལ་ཏན་ཏན་འབྲེལ་བ་ཆགས་སྲིད་ཀྱི་རེད་དྲན་གྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཁྲིམས་ཡིག་འདི་ལག་ལེན་བསྟར་ཐུབ་དང་མི་ཐུབ། དེ་ད་ང་ཚོ་གི་རྒྱལ་སྤྱིའི་ཐོག་ལ་ལས་འགུལ་ནུས་པ་ཐོན་པ་ཅིག་སྤེལ་ཐུབ་དང་མི་ཐུབ། ང་ཚོའི་ལས་འགུལ་ནུས་པ་ཐོན་པ་ཅིག་སྤེལ་བྱས་ནས་དེ་ལ་རྒྱལ་སྤྱིའི་གི་ད་ཅིག་བདག་སྤྲོད་ཡ་ལན་བཟང་པོ་ཅིག་བྱེད་དང་མ་བྱེད་དེ་ཚོ་ཚང་མ་དང་འབྲེལ་བ་ཡོད་བསྡད་པའི་གི་གནད་དོན་ཅིག་ཆགས་བསྡད་ཡོད་རེད། རྒྱ་ནག་གི་ཁྲིམས་གཞི་འདི་ལག་ལེན་བསྟར་ཡ་ཕྱིར་འཐེན་བྱས་པ་ཡིན་ན་འདྲ། ཕྱིར་འཐེན་མ་བྱས་པ་ཡིན་ན་འདྲ། གཙོ་བོ་དེ་ང་ཚོ་བོད་པ་རང་ཉིད་ཀྱི་ཁྱིམ་ཚང་རེ་རེ་ནས་འགོ་བཙུགས་ཏེ་སོ་སོའི་སྐད་ཡིག་རིག་གཞུང་དེ་བདག་པོ་རྒྱག་མ་ཐུབ་པ་ཡིན་ན། གཞན་དག་ཅིག་གིས་ཨ་ནི་ང་ཚོའི་སྐད་ཡིག་རིག་གཞུང་བདག་པོ་རྒྱག་ཐུབ་ཡག་གི་གནད་དོན་ཡོད་མ་རེད་ལ། ང་ཚོ་རང་ཉིད་ཀྱི་རིག་པ་འགྲེམས་བྱས་ནས། དེ་ནི་འགྱེལ་ས་ནས་ཡར་ལོང་ཡག་གི་ཆོད་སེམས་ཅིག་གི་ཐོག་ནས། དེ་ནི་ང་ཚོའི་ཁྱིམ་ཚང་ནས་འགོ་བཙུགས་ནས་སྐད་ཡིག་རིག་གཞུང་གོམས་སྲོལ་དེ་བདག་པོ་བརྒྱབ་སྟེ་བསྡད་པ་ཡིན་ན། ཕྱི་ཡི་གནོན་ཤུགས་དང་ངན་ཇུས་གཅིག་པུ་བྱེད་མཁན་ང་ཚོའི་མི་རིགས་དང་རིག་གཞུང་དེ་རྩ་མེད་གཏོང་ཐུབ་ཡ་མེད་བསྡད་པ་དེ་ལོ་60་70་གི་ར་འཕྲོད་ཚར་བ་རེད། ཡིན་ན་ལས་ང་ཚོ་འདས་པའི་ལོ་བཅུ་ཕྲག་ཁ་ཤས་ཀྱི་ནང་ལོགས་ལ་ད་བོད་ཕྱི་ནང་ལོགས་ལ་དགྲ་བོ་རྒྱ་ནག་གི་ངན་ཇུས་དང་བཙན་ཤེད་ཀྱི་ཐོག་ནས་ད་བོད་ཀྱི་རིག་གཞུང་བདག་སྐྱོང་ལག་བསྟར་བྱེད་ཡག་གི་ཁོར་ཡུག་རྩ་མེད་གཏོང་བ་དང་མཉམ་དུ། དེ་ནི་བོད་ཕྱི་ནང་གཉིས་ཀ་ནས་ད་སོ་སོ་གི་སྐད་ཡིག་རིག་གཞུང་བདག་པོ་རྒྱག་ཡ་དེ་སྣང་མེད་དང་འཐུས་ཤོར་ཕྱིན་པའི་གི་ད་འོག་ནས་བོད་ཕྱི་ནང་གཉིས་ཀ་ལ་ད་གང་ལྟར་བོད་པའི་སྐད་ཡིག་རིག་གཞུང་གི་ཐོག་ལ་ལོ་བཅུ་ཕྲག་ཁ་ཤས་ཀྱི་ནང་ལོགས་ལ་ད་བསམ་མི་ཕོད་པའི་ཉམས་རྒུད་ཚབས་ཆེན་པོ་ཅིག་གི་ནང་ལོགས་ལ་སླེབས་བསྡད་ཡོད་པ་དེ་ང་ཚོ་གི་ཚོར་དགོས་ཡ་དེ། ད་ཧ་ལས་པའི་གི་གལ་ཆེན་པོ་རེད། མདོར་བསྡུས་ན་ང་ཚོའི་གནད་དོན་འདི་ལ་གདོང་ལེན་གྱི་ཐོག་ནས་རྒྱ་ནག་ལ་དེ་ནི་རྒྱལ་སྤྱིའི་གནོན་ཤུགས་སྤྲོད་ཐབས་དེ་གནད་དོན་འདི་ད་དམིགས་སུ་བཀར་བྱས་ནས་རྒྱ་ནག་གི་གཞུང་ཚབ་དང་དེ་ནི་རྒྱ་ནག་གི་དཔོན་རིགས་ ཕྱི་རྒྱལ་གྱི་ཡུལ་གྲུ་ཁག་ལ་ཡོང་བའི་སྐབས་དང་། དེ་ནས་རྒྱལ་སྤྱིའི་སྡིངས་ཆ་ག་བ་ར་བ་ཡིན་ན་གནད་དོན་འདིའི་ཐོག་ལ་ད་ང་ཚོ་ཚོགས་པ་དང་མི་སྒེར་ཚང་མ་གིས་རྒྱལ་སྤྱིའི་ཐོག་ལ་ངོ་སྤྲོད་བྱེད་ཡ། རྒྱ་ནག་ལ་ངོ་རྒོལ་བྱེད་ཡ། དེ་འདྲའི་གི་ཐོག་ནས་རྒྱལ་སྤྱིའི་ཐོག་ལ་ངོ་སྤྲོད་ནུས་པ་ཐོན་པ་ཅིག་བཟོ་དགོས་ཡ་དེ་ད་ང་རང་ཚོ་གི་འགན་འཁུར་ཡག་གི་ཆོད་སེམས། འཁུར་ཡག་གི་ཐབས་ཇུས་འཆར་གཞི་ད་དེ་ཚོ་ལ་རག་ལས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ད་ལྟའི་གི་གནད་དོན་གྱི་ཐོག་ལ་བལྟས་པ་ཡིན་ན། ད་རྒྱལ་སྤྱིའི་གི་རྒྱ་ནག་གི་ཁྲིམས་གསར་བ་འདི་ལ་རྒྱལ་སྤྱིའི་གི་ཅིག་འགོག་རྒོལ་གདོང་ལེན་དེ་བཟང་ཕྱོགས་ཀྱི་གནད་དོན་ཅིག་ད་ཕྱོགས་མང་པོ་ནས་ཡོང་བསྡད་ཀྱི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ད་ད་ལྟ་བར་དུ་ཨོ་སི་ཁྲུ་ལི་ཡ་གི་ཕྱི་སྲིད་ལས་ཁུངས་རེད། དེ་ག་ནང་བཞིན་དབྱིན་ཇིའི་ལུང་པ་རེད། ཅེཀ་སྤྱི་མཐུན་རྒྱལ་ཁབ་ལ་སོགས་པའི་ཡོ་རོབ་ཀྱི་རྒྱལ་ཁབ་མང་པོ་གིས་ད་རྒྱ་ནག་གི་ཁྲིམས་འདི་ལ་སྐྱོན་བརྗོད་བྱས་ཡོད་རེད། དེ་ཙམ་དུ་མ་ཟད་སྤྱི་ཟླ་5་པ་གི་ཟླ་འགོ་ལ་ཡོ་རོབ་གྲོས་ཚོགས་རང་གིས་དེ་ནས་རྒྱ་ནག་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་ཟེར་ཡག་གི་ཁྲིམས་ཡིག་དེ་ལ་ད་སྐྱོན་བརྗོད་ནན་པོ་གི་རྒོལ་གཏམ་སྤེལ་ཡོད་རེད། ད་སྤྱི་ཟླ་6་པའི་ཟླ་འགོ་ལ་ཨ་རིའི་གི་ཆབ་སྲིད་ཚོགས་པ་གཉིས་ཀ་གི་འཐུས་མི་ལས་གྲུབ་པའི་བོད་དོན་རྒྱབ་སྐྱོར་ཚོགས་ཆུང་གི་ངོས་ནས་དེ་ནས་རྒྱ་ནག་གཞུང་གིས་བོད་ནང་ལ་ལག་ལེན་བསྟར་བཞིན་པའི་གི་སྲིད་ཇུས་དེ་སོགས་ཀྱིས་ད་བོད་མི་རིགས་རྩ་མེད་སྡེབ་གསོད་བྱས་པའི་གི་ད་ཁྲིམས་འགལ་གྱི་ནག་ཉེས། རྒྱལ་སྤྱིའི་གི་ཁྲིམས་དང་འགལ་བའི་གི་ནག་ཉེས་བསགས་ཡོད་མེད་ཀྱི་ཐོག་ལ་དོགས་པ་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དེའི་ཐོག་ལ་དབྱེ་ཞིབ་དགོས་ཀྱི་ཡོད་པ་དང་། དེ་ནས་གལ་སྲིད་དབྱེ་ཞིབ་བྱས་པའི་གི་བརྒྱུད་རིམ་ནང་ལོགས་ལ་དེ་ནས་རྒྱ་ནག་གིས་བོད་མི་རིགས་རྩ་གཏོར་སྡེབ་གསོད་བྱས་པའི་གི་རྒྱལ་སྤྱིའི་ཁྲིམས་འགལ་གྱི་ནག་ཉེས་བསགས་ཡོད་པ་ཡིན་ན། ཨ་རིའི་ངོས་ནས་རྒྱ་ནག་ལ་ད་རྒྱ་ནག་གི་འབྲེལ་ཡོད་དཔོན་རིགས་ལ་མཐོང་མཆན་བཀག་སྡོམ་དང་ཕྱི་འབྲེལ་གྱི་ཐོག་ནས་དེ་ནས་རྒྱ་ནག་ལ་ཆད་པ་ནན་པོ་གཏོང་དགོས་ཀྱི་ཡོད་པ། རྒྱ་ནག་གཞུང་ལ་དུས་ནས་དུས་སུ་གནད་དོན་འདི་སོགས་ཀྱི་ཐོག་ལ་རྩད་གཅོད་བདའ་འདེད་ཀྱི་གནོན་ཤུགས་སྤྲད་བྱས་ནས། རྒྱ་ནག་གཞུང་གིས་བོད་ནང་ལ་མི་རིགས་རྩ་གཏོར་སྡེབ་གསོད་ཀྱི་གནད་དོན་འདིའི་ཐོག་ལ་དེ་ནས་ཞིབ་འཇུག་བྱས་བྱས་ནས་ལོ་གཅིག་གི་ནང་ཚུད་ལ་དེ་ནས་ཨ་རིའི་གི་འབྲེལ་ཡོད་ཀྱི་སྡེ་ཁག་གིས་གྲོས་ཚོགས་ལ་ཞིབ་འཇུག་གི་སྙན་ཐོ་སྙན་སེང་ཞུ་དགོས་ཡག་གི་ཁྲིམས་འཆར་ངོ་སྤྲོད་བྱས་ཚར་བ་རེད། བྱས་ཡོད་རེད། དེ་ག་ནང་བཞིན་སུད་སི་གི་གྲོང་ཁྱེར་ཇི་ནི་ཝ་ལ་ད་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་གི་ད་ལྷན་ཚོགས་ཐེངས་མ་62་པ་དེ་འཚོགས་བཞིན་པའི་གི་བརྒྱུད་རིམ་གྱི་ནང་ལོགས་ལ་ཡིན་པ་ཡིན་ན་ལས། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་འགན་འཛིན་གྱི་ངོས་ནས་དེ་ནས་སྤྱི་ཟླ་3་པའི་ནང་ལ་རྒྱ་ནག་གིས་གཏན་འབེབས་བྱས་པའི་གི་ད་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་ཟེར་ཡ་དེ་གི་ད་ཅིག་གྲངས་ཉུང་མི་རིགས་དང་ནི་བོད་གཙོས་པའི་གི་ད་སོག་པོ་དང་ཡུ་གུར་བ་དེ་ཚོ་གི་སྨྲ་བརྗོད་རང་དབང་དང་ཆོས་ལུགས་དད་མོས་དང་ད་སྐད་ཡིག་རིག་གཞུང་ལ་དེ་ནི་དམ་དྲག་ཆེ་རུ་གཏོང་གི་ཡོད་པའི་ཉེན་ཁ་མཐོང་བའི་རྒྱུ་མཚན་གྱིས་ད་ཁྲིམས་ཡིག་དེ་ངེས་པར་དུ་ཕྱིར་འཐེན་དགོས་ཀྱི་ཡོད་ལབ་བྱས་ནས། གང་ལྟར་ཕྱིར་འཐེན་དང་མཚམས་འཇོག་དགོས་ཀྱི་ཡོད་ལབ་བྱས་ནས། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་གྱིས་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་གྱི་ཐོག་ལ་ད་རྒྱ་ནག་ལ་སྐྱོན་བརྗོད་ནན་པོ་བྱས་ཡོད་རེད། ད་ནང་བཞིན་ཟླ་བ་འདི་གི་ཚེས་པ་16་གི་ཉིན་མོ་ལ་ད་ལ་ཐི་བི་ཡ་གི་རྒྱལ་ས་རི་ག་ལ་ད་བོད་དོན་རྒྱབ་སྐྱོར་གྱི་ཚོགས་ཆེན་ཚོགས་པའི་གི་ཐོག་ལ། དེ་ནས་ཚོགས་ཆེན་དེའི་ཐོག་ལ་ད་ལ་ཐི་བི་ཡ་དང་དེ་ནས་ཨིས་ཊོ་ནི་ཡ་དང་དེ་ནས་ལི་ཐོ་བི་ཡ། ལི་ཐོ་ནི་ཡ། ད་དེའི་ལུང་པ་དེ་ཚོ་གི་ད་ཁོ་རང་ཚོ་གི་མཉམ་འབྲེལ་གྱི་བསྒྲགས་གཏམ་གྱི་སྤེལ་བའི་ནང་ལོགས་ལ་ཡང་ད་ཁྲིམས་ཡིག་འདི་དང་འབྲེལ་བའི་ཐོག་ནས་དེ་ནི་རྒྱ་ནག་ལ་སྐྱོན་བརྗོད་ནན་པོ་བྱས་བྱས་ནས། ད་གང་ལྟར་སྤྱི་ཟླ་7་པ་གི་གོང་ལ་དེ་ནི་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་ཚོ་གི་རྒྱལ་ཁབ་སོ་སོ་གི་གྲོས་ཚོགས་ནང་ལོགས་ལ་རྒྱ་ནག་གི་ཁྲིམས་དེ་ལ་སྐྱོན་བརྗོད་ཀྱི་གྲོས་ཆོད་འཇོག་དགོས་ཡ་གི་ད་འབོད་སྐུལ་གྱི་བསྒྲགས་གཏམ་དེ་ད་སྦལ་ཊིག་གི་རྒྱལ་ཁབ་གསུམ་གྱི་གྲོས་ཚོགས་ཀྱི་འཐུས་མི་18་ཀྱིས་ས་ཡིག་བརྒྱབ་བྱས་ནས་ད་དེ་འདྲ་གི་བསྒྲགས་གཏམ་རྩ་ཆེན་པོ་སྤེལ་ཡོད་རེད། ལྷག་པར་དུ་ཟླ་བ་འདི་གི་ཚེས་པ་14་གི་ཉིན་མོ་ལ་ཨ་རིའི་གྲོས་ཚོགས་གོང་མ་གི་ནང་ལོགས་ལ་ཡིན་པ་ནི་ཆབ་སྲིད་ཚོགས་པ་ཐུན་མོང་གི་ཐོག་ནས་དེ་ནི་རྒྱ་ནག་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་དེ་ལ་སྐྱོན་བརྗོད་ཀྱི་གྲོས་ཆོད་བཞག་པའི་གཏོང་བའི་ནང་ལོགས་ལ། དེ་ནི་རྒྱ་ནག་གིས་བོད་རྩ་མེད་བཟོ་ཡག་གི་ངན་ཇུས་དང་ཁྲིམས་འགལ་གྱི་ཡི་གེ་དེ་ལ་ད་ངོ་རྒོལ་ཡོད་ལབ་བྱས་ནས། གང་ལྟར་ད་བསྒྲགས་གཏམ་གྱི་གྲོས་ཆོད་ནན་པོ་གཏོང་བའི་གི་ད་བཟང་ཕྱོགས་ཀྱི་གནས་ཚུལ་རིམ་པ་བཞིན་དུ་བྱུང་བསྡད་པའི་གི་གནད་དོན་ཅིག་རེད། ད་གཙོ་བོ་དེ་ང་ཚོ་དོན་གྱི་བདག་པོ་ང་ཚོ་བོད་པ་རང་ཉིད་ཡིན་དུས། རྒྱལ་སྤྱིའི་རྒྱབ་སྐྱོར་བརྡ་ལན་ག་རེ་ལས་ཀྱང་རྩ་ཆེ་བ་དེ་ང་ཚོ་རང་ཉིད་ཀྱི་འགན་ཁུར་དུ་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་བོད་ཀྱི་སྐད་ཡིག་དང་མི་རིགས་སྐྱོབ་དགོས་མཁན་དང་། དངོས་གནས་ཀྱི་སྐྱོབ་ཐུབ་མཁན་དེ་ང་ཚོ་བོད་པ་རང་ཉིད་ཆགས་བསྡད་ཀྱི་ཡོད་རེད། རྒྱུ་མཚན་ག་རེ་བྱས་ལབ་ན། བོད་ཀྱི་བདག་པོ་དེ་ང་ཚོ་བོད་པ་རང་ཉིད་ཆགས་བསྡད་ཀྱི་ཡོད་རེད། རྒྱ་ནག་གིས་བོད་མི་རིགས་ཀྱི་ངོ་བོ་རྩ་མེད་གཏོང་ཡ་དེ་ང་ཚོ་བོད་པ་མི་སྒེར་རེ་རེ་གི་ངོ་བོ་དང་ལོ་རྒྱུས་རྩ་མེད་གཏོང་ཡོང་གི་ཡོད་རེད། དེ་ཡིན་པའི་གི་རྒྱུ་མཚན་གྱི་ཐོག་ནས་ད་སང་ཉིན་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་ལ་དེ་ནི་བོད་པ་ཡོད་ས་གི་ད་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་ལ་ད་བཙན་བྱོལ་བོད་མི་ཚོ་སང་ཉིན་ཉིན་རྒྱ་དུས་གཅིག་ལ་ད་ཁྲིམས་ཡིག་འདི་དང་འབྲེལ་བའི་གི་ཐོག་ནས་ངོ་རྒོལ་གྱི་འདུ་འཛོམས་བྱེད་ཀྱི་ཡོད་རེད། དེ་བྱེད་དུས་སང་ཉིན་ང་ཚོ་དགྲ་བོ་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་ལ་འཛོམས་བྱས་ནས་རྒྱ་ནག་ལ་ངོ་རྒོལ་བཟོ་ཡ་དེ་ང་ཚོ་བོད་ཁ་བ་གངས་ཅན་པའི་བུ་ཕྲུག་ཚོ་ཤི་མེད། བོད་ཀྱི་བདག་པོ་ད་ལྟ་ཡང་འཛམ་གླིང་ས་ཡི་གོ་ལ་འདིའི་སྒང་ལ་ང་ཚོ་ལངས་ནས་བསྡད་ཡོད། ཁྱེད་རང་ཚོ་རྒྱ་མི་དང་རྒྱ་ནག་གཞུང་གིས་ང་ཚོ་བོད་མི་རིགས་རྩ་མེད་བཟོས་ནས་བསད་ཡག་གི་འདོད་པ་ཡོད་པ་ཡིན་ནའི་ལས། ང་ཚོ་ཁྱེད་ཚོ་གིས་བསད་ཡག་གི་འདོད་པ་ཡོད་པ་ནང་བཞིན་གསོད་ཆོག་ཆོག་གི་མི་རིགས་ཀྱི་མིང་ལབ་ཡ་ཅིག་དང་། ང་ཚོ་བོད་བཙན་པོའི་བུ་རབས་ཚ་རྒྱུད་ཡིན་པའི་རྒྱུ་མཚན་གྱིས་ང་ཚོ་མུ་མཐུད་ནས་གསོན་པོ་གནས་ཡ་ཡིན་པ། ང་ཚོ་གིས་སོ་སོ་གི་ངོ་བོ་རིག་གཞུང་བདག་པོ་རྒྱག་བྱས་ནས། ཉི་མ་གཅིག་ལ་ང་ཚོའི་རྒྱལ་ཁབ་དེ་སླར་གསོ་བཟོ་ཡ་ཡིན་པ་གི་བརྡ་ལན་དེ་སང་ཉིན་རྒྱ་ནག་ལ་ང་ཚོ་སྤྲད་ཡག་གི་དུས་ཚོད་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་ང་ཚོ་བོད་ཁ་བ་གངས་ཅན་པའི་བུ་རྒྱུད་ཚོ་ཤུགས་རྒྱག་ཡག་གི་དུས་ཚོད་ཅིག་རེད་མ་གཏོགས། ད་ལྟ་ང་ཚོ་རེ་བ་བརླག་ན་འགྲིག་གི་ཡོད་མ་རེད། ད་ལྟ་ང་ཚོ་སྙིང་སྟོབས་སྐྱེད་དགོས་ཡག་གི་དུས་ཚོད་ཅིག་རེད། སྤྱིར་བཏང་ང་ཚོ་བོད་མི་རིགས་ལབ་ཡ་འདི་ལྷོད་ལྷོད་ཡོད་དུས་དགའ་མོ་སྐྱིད་པོ་ཡོད་དུས་ནང་འཛིང་རྒྱག་བསྡད་མཁན། སོ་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 ངོ་མི་ཤེས་མཁན། སོ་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 བརྗེད་འགྲོ་མཁན་ཅིག་དེ་ནས་ཕྱི་དགྲ་བོ་གི་འཇིགས་པ་བཙལ་ཡོང་དུས་ཡང་སོ་སོ་དྲན་པ་གསོས་ནས་བོད་པ་ཚོ་སྐྱིད་སྡུག་མཉམ་མྱོང་བྱེད་ཐུབ་མཁན་གྱི་མི་རིགས་ཅིག་རེད། དེ་བྱེད་དུས་ད་ང་ཚོ་རྒྱ་ནག་གི་འཇིགས་པ་བཙལ་ཡོང་གི་ཡོད་རེད། དེ་ཡང་ཁྲིམས་ལུགས་ཀྱི་ཐོག་ནས་འཇིགས་པ་བཙལ་བྱས་ནས་ང་ཚོ་དབུགས་བཀག་གཏོང་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་མཐུན་པའི་ལག་གདང་གཅིག་ཏུ་སྦྲེལ་བྱས་ནས་ང་ཚོའི་ཕ་སྐད་མ་ཡིག་སྲུང་སྐྱོབ། ངོ་བོ་དང་ཆེ་མཐོང་སྲུང་སྐྱོབ་ཀྱི་ཆེད་དུ་ཡར་ལངས་བྱེད་དགོས་ཡག་གི་དུས་ཚོད་ཅིག་རེད། དེའི་ཆེད་དུ་ད་ང་ཚོ་སང་ཉིན་འཛོམས་དགོས་ཡ་འདྲ་བོ་དེ་རིམ་པ་གཅིག་རེད། དེ་ནས་ད་མི་འཛོམས་དགོས་རེད་ལབ་དུས་ཙམ་པ་ལ། སོ་སོ་འདྲ་བོ་བྱས་ན་ཅིག་ཁ་སྐམ་པོ་བཤད་ཀྱི་མེད། ག་དུས་ཡིན་ན་སོ་སོ་གི་རྩ་དོན་འཐབ་རྩོད་དང་བོད་པ་ཅིག་ཡིན་པའི་ངོས་ནས་འགན་འཁྱེར་ཡ་དེ་ཁ་ནས་བཤད་པ་དེ་ག་ཚོད་ཐུབ་ཐུབ་ཀྱིས་ལག་ལེན་བསྟར་ཨེ་ཐུབ་མི་ཐུབ་ལྟ་མཁན་ཅིག་བསྟར་མ་ཐུབ་ན་སོ་སོའི་ནུས་པ་གིས་མ་ལྕོགས་ན་གནས་ཚུལ་ལོགས་ཀ་རེད་མ་གཏོགས། ནུས་པ་གིས་ལྕོགས་ཀྱི་ཡོད་ན་ལག་ལེན་བསྟར་ཡ་ལ་འབད་བརྩོན་བྱས་བསྡད་མཁན་ཅིག་ཡིན། སང་ཉིན་འདྲ་བོ་ཆ་བཞག་པ་ཡིན་ན་ལས་ང་ཚོ་ནང་མི་གསུམ་ཀ་ནིའུ་ཡོག་ལ་ཡོད་པའི་དགྲ་བོ་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་ལ། ཁ་བ་གངས་ཅན་པའི་བུ་ཕྲུག་ཅིག་ཡིན་པའི་ངོས་ནས་དགྲ་བོ་རྒྱ་ནག་ལ་ངོ་རྒོལ་གྱི་ཆེད་དུ་ཡོང་ཡ་ཡིན། འཛོམས་ཡ་ཡིན། ཁ་བ་གངས་ཅན་པའི་སྤུན་ཟླ་ཕུ་ནུ་མིང་སྲིང་ཚོ་དང་མཉམ་དུ་མཐུན་པའི་ལག་གདང་སྦྲེལ་བྱས་ནས་ང་ཚོ་གི་ཐུན་མོང་གི་དགྲ་བོ་དེ་རྒྱ་ནག་ཡིན་པ་གི་འགན་འཁྲི་ཅིག་གི་ཆེད་དུ། སོ་སོ་ཡིན་ན་ཡོང་གི་ཡོད། སོ་སོའི་ནང་མི་ཡིན་ན་ཡོང་གི་ཡོད། དེ་རྣམ་པ་ཚོ་ཕེབས་ཐུབ་མཁན་ཡིན་ན། སང་ཉིན་ངེས་པར་དུ་ཕེབས་དགོས་ཡ་ཅིག་དང་། ད་རེས་ཅིག་དངོས་གནས་ཀྱི་ཅིག་གནས་སྟངས་དང་གནས་བབ་མང་པོ་ཅིག་གི་བློ་ཐག་བཅད་མ་ཐུབ་ཡ། ད་དེ་འདྲའི་རིགས་ཅིག་ཡོད་རེད། དེ་ཚོ་ཡང་བསམ་ཤེས་བྱེད་ཐུབ་ཡ་ཅིག་རེད། ད་དེ་ཚོའི་གྲས་དེ་རྒྱ་ནག་གཞུང་ཚབ་ཁང་གི་མདུན་ལ་ཐད་ཀར་ཡོང་བྱས་ནས་ངོ་རྒོལ་བྱེད་ཐུབ་ཀྱི་མེད་པ་ཡིན་ན་ལས། རྣམ་པ་ཚོ་གིས་སོ་སོའི་ཁྱིམ་ཚང་གི་ནང་ལོགས་ལ་ཕ་སྐད་མ་ཡིག་བདག་པོ་རྒྱག་ཡ་ལ་བཀག་སྡོམ་བྱེད་ཡོང་མཁན་མེད་དུས་ཙམ་པ་ལ། སང་ཉིན་ནས་བསམ་བློ་གསར་བ་ཅིག་ངོས་འཛིན་གསར་བ་ཅིག་གི་ཐོག་ནས་མ་མཐའ་ཡང་སོ་སོའི་ཁྱིམ་གྱི་ནང་ལོགས་ལ་སོ་སོའི་བུ་ཕྲུག་ལ་བོད་ཀྱི་ལོ་རྒྱུས། བོད་ཀྱི་སྐད་ཡིག་བོད་མི་རིགས་ཀྱི་འདུ་ཤེས་དག་ངོ་སྤྲོད་བྱེད་བྱས་ནས་ཕ་སྐད་མ་ཡིག་ལ་བདག་པོ་ཅིག་རྒྱག་ཡ་གི་དམ་བཅའ་ཅིག་བཞག་དགོས་ཡ་དེ་དྲན་སྐུལ་དང་རེ་སྐུལ་ཞུ་གི་ཡོད། དེ་ནས་ངས་ད་གིན་གོང་ལ་དོན་ཚན་བཞི་བཤད་པའི་ནང་གི་ད་དོན་ཚན་གཅིག་དང་པོ་དེ་ངས་ཞུས་ཟིན་པ་རེད། ད་རྒྱལ་སྤྱིའི་ཐོག་ལ་ང་ཚོ་གི་རྒྱ་ནག་ལ་ངོ་རྒོལ་བྱེད་ཡ། དེ་ནས་རྒྱ་ནག་ལ་གནོན་ཤུགས་ཀྱི་རྒྱབ་སྐྱོར་བྱེད་ཡ་གི་རིམ་པ་འདྲ་བོ་དེ་ཞུས་ཟིན་པ་རེད། ད་དེ་དང་འབྲེལ་བའི་གི་སྐད་ཆ་གཅིག་བཤད་འདོད་པ་དེ་ག་རེ་རེད་ལབ་ན། དངོས་གནས་བྱས་པ་ཡིན་ན་ཁ་སང་ཉི་མ་ཁ་ཤས་ཀྱི་སྔོན་ལ་དེ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ད་བྲིག་གི་ཚོགས་ཆེན་གྱི་ཐོག་ལ་དགྲ་བོ་རྒྱ་ནག་གི་ཕྱི་སྲིད་བློན་ཆེན་སླེབས་ཡོད་རེད། དངོས་གནས་བྱས་ན་སྐབས་དེ་དུས་ད་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ལ་ཁྲིམས་ཡིག་འདིའི་ཐོག་ནས་ངོ་རྒོལ་རླབས་ཆེན་པོ་ཅིག་བྱེད་ཐུབ་དགོས་ཀྱི་ཡོད་རེད། བཙན་བྱོལ་བོད་གཞུང་རྡ་རམ་ས་ལ་ལ་ཡོད་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་དང་། དེ་ནས་བོད་རང་བཙན་སློབ་ཕྲུག་ཚོགས་པ་དང་། མདོ་ཁམས་ཆུ་བཞི་སྒང་དྲུག་གཙོས་པའི་གི་དེ་རེ་བ་ཅན་དང་འགན་འཁྲི་ཅན་གྱི་ཚོགས་པ་སྒྲིག་འཛུགས་ཚང་མ་གི་ལས་ཁུངས་ཨ་མ་དེ་རྒྱ་གར་ལ་ཡོད་རེད། བོད་པ་མང་ཤོས་འདུས་སྡོད་བྱེད་ས་རྒྱ་གར་རེད། ད་དེའི་དེ་དུས་དངོས་གནས་བྱས་ན་ཁ་སང་རྒྱ་ནག་གི་ཕྱི་སྲིད་བློན་ཆེན་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་སླེབས་པའི་སྐབས་ལ་བོད་པ་གི་གནད་དོན་འདིའི་ཐོག་ལ་ངོ་རྒོལ་རླབས་ཆེན་པོ་ཅིག་བྱེད་དགོས་ཀྱི་ཡོད་རེད་དེ། ད་དེ་བྱས་ཡོད་མ་རེད། ཧ་ལས་པའི་གི་འཐུས་ཤོར་ཆེན་པོ་དང་འབྲེལ་ཡོད་ཚོ་གི་ངོ་ཚ་དང་ད་དེ་འཐུས་ཤོར་ཆེན་པོ་ཅིག་ཡིན་པ་དེ་ད་སོ་སོ་གི་སེམས་ཀྱི་ནང་ལོགས་ལ་དེ་དུས་ཞེ་དྲག་གི་བློ་ཕམ་ཆེན་པོ་བྱུང་བའི་རྒྱུ་མཚན་གྱིས་དེའི་བློ་ཕམ་དེ་ཡང་དེ་རིང་འདི་ནས་ཅིག་ཞུ་སྙིང་བྲོ་སོང་། དེ་ནས་ངས་ད་ད་གིན་ང་ཚོ་གི་རྒྱ་ནག་གི་བོད་མི་རིགས་རྩ་མེད་བཟོ་ཡག་གི་ངན་ཇུས་དང་། དེ་དང་འབྲེལ་བའི་གི་ཁྲིམས་ཡིག་གསར་པ་འདིའི་སྐོར་ལ་གདོང་ལེན་བྱེད་སྟངས་ཀྱི་གོ་རིམ་བཞི་ཞུ་བའི་ནང་ནས་ད་གོ་རིམ་གཅིག་ད་ངས་གོང་ལ་གང་འཚམ་ཅིག་ཁ་གསལ་པོ་ཞུ་བའི་སྐད་ཆ་རེད། ད་སྐར་མ་མང་པོ་ཅིག་ཕྱིན་ཚར་ཡོད་དུས། ད་གོ་རིམ་གཞན་པ་གསུམ་དེ་ངས་བསྡུས་སུ་བསྡུས་སུ་བྱས་ནས་ཅིག་ཞུ་ཡ་འབད་བརྩོན་བྱེད་ཀྱི་ཡིན། གོ་རིམ་གཉིས་པ་འདྲ་བོ་དེ་ད་བོད་ཀྱི་ཕ་སྐད་མ་ཡིག་གཙོས་པའི་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་གོམས་སྲོལ་དེ་ཛ་དྲག་གི་མྱུར་སྐྱོབ་བཟོ་ཡ་དེ། ད་ང་ཚོ་གི་འགན་འཁྲི་དང་རྒྱ་ནག་གི་ངན་ཇུས་ལ་གདོང་ལེན་བྱེད་སྟངས་རིམ་པ་གཉིས་པ་དེ་རེད། ད་དེ་གཙོ་བོ་ཕ་མ་དང་མི་རབས་རྒན་པ་ཚོ་གི་འགན་འཁུར་བྱས་ནས་ཁྱིམ་ཚང་ནང་ལོགས་དང་བོད་པ་འདུ་འཛོམས་ཀྱི་སྐབས་ལ་རང་གི་ཕ་སྐད་མ་ཡིག་ལ་དེ་ནི་བུ་ཕྲུག་ཚོ་གི་སློབ་སྦྱོང་དང་བེད་སྤྱོད་གཏོང་ཡག་གི་ཁོར་ཡུག་དང་གོམས་གཤིས་ཅིག་བསྐྲུན་དགོས་ཡ་དེ་རེད། དེ་རིམ་པ་གཉིས་པ་དེ་རེད། ད་རིམ་པ་གསུམ་པ་དེ་བོད་པ་ནང་ཁུལ་ལ་གཉེན་སྒྲིག་གི་ཐོག་ནས་དེ་ནི་བོད་མི་རིགས་དེ་བསྲེ་ལྷད་དང་གཞན་འགྱུར་མ་ཡོང་བ་དགོས་ཡ་དེ་ད་ཧ་ལས་པའི་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། བོད་ནང་ལ་རྒྱ་ནག་གི་ཆེད་མངགས་བཙན་གྱི་ཐོག་ནས་བོད་རྒྱ་མི་རིགས་གཉེན་སྒྲིག་གི་ཁོར་ཡུག་བཟོ་གི་ཡོད་རེད། དེ་ནི་བཙན་བྱོལ་ནང་ལོགས་ནས་བརྩེ་དུང་དང་གཉེན་སྒྲིག་ལ་ས་མཚམས་དང་དབྱེ་བ་ཡོད་མ་རེད་ལབ་བྱས་ནས་ཅིག་གུ་ཡངས་ཆེ་མདོག་གི་ཐོག་ནས་འགན་སེམས་མེད་པའི་གི་མི་རིགས་གཞན་དག་ལ་ད་ཅིག་འགྱུར་བ་ཕྱིན་པ་ཡིན་ན་ལས་གཉེན་སྒྲིག་པ་ཡིན་ན་ལས་དེ་གལ་ཡོད་མ་རེད་མདོག་མདོག་བཤད་བསྡད་མཁན་དེ་མང་རུ་མང་རུ་འགྲོ་གི་ཡོད་རེད། ད་ད་ལྟ་བར་དུ་གནས་ཚུལ་དེ་གྲས་བྱུང་ཚར་བ་དེ་བྱུང་ཚར་བ་རེད། ད་ད་ལྟའི་ཆ་ལ་རྒྱ་ནག་གི་ཆེད་མངགས་བོད་ནང་ལོགས་ལ་བོད་མི་རིགས་དེ་རྒྱ་མི་དང་གཉེན་སྒྲིག་གི་མི་རིགས་གཞན་དག་ལ་བསྒྱུར་ཡག་གི་སྲིད་ཇུས་ལག་ལེན་བསྟར་ཡོང་གི་ཡོད་ན། ད་ང་ཚོ་གི་དགྲ་བོ་གི་ང་ཚོ་རྩ་མེད་བཟོ་སྟངས་དེ་ང་ཚོའི་མི་རིགས་འདི་བསྲེ་ལྷད་བཅུག་ཡག་དེ་ཡིན་པ་ཧ་གོ་བའི་ཐོག་ནས་ང་ཚོ་གི་རིག་པ་སྒྲིམ་པའི་ཐོག་ནས་གནད་དོན་འདིའི་ཐོག་ལ་ངར་སེམས་སྐྱེད་དགོས་ཡག་དང་སེམས་ཤུགས་སྐྱེད་དགོས་ཡག་ཅིག་ཡིན་བསྡད་དུས། གང་ཐུབ་ཀྱི་ག་ཚོད་ཐུབ་ཐུབ་ཀྱི་དེ་ནི་སོ་སོ་དང་སོ་སོའི་བུ་ཕྲུག་མི་རིགས་རང་གི་མི་རིགས་དང་མཉམ་དུ་གཉེན་སྒྲིག་གིས་བོད་མི་རིགས་འདི་གཙང་མ་ཉར་ཡག་གི་ཐོག་ལ་འབད་བརྩོན་བྱེད་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། འདི་ཕ་མ་གི་སློབ་གསོ་ལ་ཡང་འབྲེལ་བ་ཆེན་པོ་ཡོད་བསྡད་པའི་གི་གནད་དོན་ཅིག་རེད། ད་100%ཕ་མ་གིས་བྱེད་ཡ་མིན་ན་ལས་དེའི་ནང་ལོགས་ལ་བརྒྱ་ཆ་གང་ལ་གང་འཚམ་གྱི་ཕ་མ་གི་ལ་འགན་དང་ནུས་པ་ཡོད་པའི་ཆ་ནས། ང་རང་ཚོ་གི་རང་ནུས་གང་ཡོད་ཀྱིས་འབད་བརྩོན་བྱེད་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། དེ་ནས་གནད་དོན་བཞི་བ་འདྲ་བོ་དེ་ད་ང་རང་ཚོ་གི་བུ་རབས་ཚ་རྒྱུད་ནས་སྤྱི་ཚོགས་ཁྱོན་ཡོངས་ལ། དེ་ནས་བོད་མི་རིགས་ཀྱི་ངོ་བོ་དང་བོད་ཀྱི་ལོ་རྒྱུས་ངོ་སྤྲོད་ནན་པོ་བྱེད་བྱས་ནས། ད་བོད་མིའི་རྒྱལ་ཞེན་དང་མི་རིགས་ཀྱི་ལ་རྒྱ་དང་རིན་ཐང་ལྟ་བ་དེ་དར་སྤེལ་གཏོང་དགོས་ཡ་དེ་ད་ཧ་ལས་པའི་གི་གལ་ཆེན་པོ་རེད། དེ་བྱེད་ཡ་ལ་དང་པོ་དེ་ལ་སོ་སོ་གི་རྒྱལ་ཁབ་དང་མི་རིགས་ལ་དགའ་བ་དང་སྤོབས་པ་སྐྱེ་བ་ཅིག་བཟོ་དགོས་ཀྱི་ཡོད་རེད། དེ་བཟོ་བ་ལ་དེ་ནི་ང་རང་ཚོ་གི་རྒྱལ་ཁབ་ཀྱི་ལོ་རྒྱུས། མི་རིགས་ཀྱི་ལོ་རྒྱུས་དེ་ཤེས་དགོས་ཀྱི་ཡོད་རེད། དེ་ཤེས་པ་ཡིན་ན་སོ་སོའི་མི་རིགས་དང་སོ་སོའི་མི་རིགས་ཀྱི་རིག་གཞུང་ལ་རང་བཞིན་གྱི་སྤྲོ་བ་དང་སྤྱི་སེམས་ཡོང་ཡ་ཅིག་རེད། མི་རིགས་གཅིག་གི་འཚོ་གནས་ལ་ཆ་བཞག་པ་ཡིན་ན། ཕ་སྐད་མ་ཡིག་ལབ་དུས་ད་ནང་གི་ཚེ་སྲོག་ངོ་མ་དེ་ཕ་སྐད་མ་ཡིག་ཆགས་བསྡད་ཡོད་རེད། མི་རིགས་གཅིག་གི་ངོས་ནས། མི་རིགས་གཞན་དག་དང་སྤྱི་ཚོགས་གཞན་དག་ལ་སོ་སོ་བོད་པ་ཅིག་ཡིན་པའི་ངོས་ནས་བསྟན་ཡག་གི་ད་ཅིག་མཛེས་སྡུག་འདྲ་བོ་དེ། ཕ་རྒྱུ་མ་བཟོ་འདྲ་བོ་དེ་ཕ་སྐད་མ་ཡིག་དེ་ཆགས་བསྡད་ཡོད་རེད། ད་གཞན་དག་གི་སྐད་ཡིག་དེ་རྒྱན་ཆ་ཙམ་དང་མཐུ་ཆེན་ཙམ་དང་བརྒྱུད་ལམ་ཙམ་ཅིག་རེད་མ་གཏོགས། མི་རིགས་ཀྱི་བླ་སྲོག་དང་རྒྱན་ཆ་འདྲ་བོ་དེ་སོ་སོའི་སྐད་ཡིག་རིག་གཞུང་དེ་ཆགས་བསྡད་ཡོད་རེད། དེ་ནས་ཨ་རིའི་གི་གདོད་མའི་གི་ཡུལ་པ་ལ་ཀོ་ཊ་གི་གཏམ་རྒྱུད་ཅིག་ཡོད་རེད། ཁོང་ཚོ་གི་གཏམ་རྒྱུད་ནང་ལོགས་ལ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དེ་ནས་ཕ་ཡིས་བུ་ལ་སློབ་གསོ་རྒྱག་པའི་གི་སྐབས་ལ། ཁྱེད་རང་ཡར་འཚར་ནས་རྒན་གོག་ཆགས་ཀྱི་ནས་ཉལ་ཁྲི་གི་ཐོག་ལ་ཤི་ཡ་དེ་ཨ་ཕ་གི་འདོད་པ་དང་རེ་བ་མ་རེད། ཁྱེད་རང་ཡར་འཚར་ནས་སོ་སོའི་མི་རིགས་དང་སོ་སོའི་དེ་ནས་ག་རེ་ལབ་དགོས་རེད། ཚོགས་པ་གི་ཆེད་དུ་གཡུལ་ས་ལ་ཤི་ན་དེ་དཔའ་བོ་རེད། ཨ་ཕ་གི་འདོད་པ་དེ་དེ་ཡིན་ལབ་བྱས་ནས། ད་སྔོན་མ་ལ་ཀོ་ཊ་དེ་སོགས་ཀྱི་ཕ་མ་གི་ངོས་ནས་སྤུ་གུ་ལ་ཅིག་དཔའ་ བོ་བཟོ་དགོས་ཡ་གི་རིན་ཐང་ལྟ་བ་གི་སློབ་གསོ་སྤྲད་སྟངས་དེ་དེ་འདྲས་ཀྱི་སྤྲད་བྱས་ནས་ཨ་མའི་བུ་ཅིག་ཡིན་ན་དཔའ་རྟགས་འཇོག་དགོས་ཀྱི་རེད་མ་གཏོགས་སྡར་མ་བཟོ་རུང་གི་མ་རེད་ལབ་བྱས་ནས་ད་དེ་འདྲས་ཀྱི་སློབ་གསོ་རྒྱག་སྟངས་ཀྱི་དེ་ནི་ལ་ཀོ་ཊ་ལབ་ཡག་གི་ད་ཚོགས་པ་དེ་གི་གནའ་བོ་ནས་ད་མར་བརྒྱུད་ནས་དེའི་གཏམ་རྒྱུད་དང་སློབ་གསོ་དེ་ཡོད་བསྡད་པའི་གི་གནས་སྟངས་ཅིག་རེད། དེང་སང་ཡིན་པ་ཡིན་ན་ལས་སྤྱིར་བཏང་དང་ད་ག་རེ་ལབ་དགོས་རེད། ཨ་རིའི་ནང་ལོགས་ལ་ཁོང་ཚོ་གི་གདོད་མའི་མི་རིགས་མང་པོ་གི་ད་སྐད་དང་རིག་གཞུང་མང་པོ་ཅིག་རྩ་མེད་ཕྱིན་ཚར་བ་རེད་དེ། ད་ད་ལྟ་ཁོ་རང་ཚོ་གི་ངའི་གོང་ལ་ཞུ་ཆོག་གི་ཚོགས་པ་དེ། ལ་ཀོ་ཊ་ལབ་ཡ་དེ་གི་ཚོགས་པ་དེ་ད་དུང་ཡང་ཁོ་རང་ཚོ་གི་དེ་ནི་སྐད་དང་རིག་གཞུང་ཁེ་ཕན་སྲུང་སྐྱོབ་ཀྱི་ཆེད་དུ་མུ་མཐུད་ནས་འཐབ་རྩོད་བྱེད་ཀྱི་ཡོད་པ་མ་ཟད། ད་ལྟ་ཡིན་པ་ཡིན་ན་ལས་ཁོ་རང་ཚོ་གི་སྐད་དེ་ད་དུང་ཡང་བེད་སྤྱོད་བྱེད་ཡ་ཡོད་པ་གསོན་པོ་བསྡད་ཡོད་པའི་གི་སྐད་ཡིག་ཅིག་རེད། ལོ་རྒྱུས་ཀྱི་ནང་ལོགས་ལ་ཨ་རི་གི་གདོད་མའི་གི་ཚོ་པ་འདྲ་མིན་གྱི་སྐད་མ་འདྲ་བ་300་ལྷག་ཅིག་ཡོད་པ་བཤད་ཀྱི་ཡོད་རེད། དེའི་ནང་ལོགས་ནས་ད་ད་ལྟའི་ཆ་ལ་དངོས་གནས་ཀྱི་སྐད་གསོན་པོ་ལྷག་བསྡད་པ་དེ་སྐད་170་ཅིག་མ་གཏོགས། ད་སྐད་100་དང་ཕལ་ཆེར་70་ལྷག་ཙམ་མ་གཏོགས་གསོན་པོ་ཡོད་མ་རེད་ཟེར་ལབ་དགོས་རེད། སྐད་གཞན་པ་ཚང་མ་ད་རྩ་མེད་ཕྱིན་ཚར་རེད། ད་ལྟ་སྐད་170་ལྷག་ཅིག་ལྷག་བསྡད་པའི་ནང་ལོགས་ལ་ལ་ཀོ་ཊ་གི་སྐད་དེ་ད་ལྟ་ཡང་གསོན་པོ་ལ་བསྡད་ཡོད་རེད། དེ་བསྡད་ཡག་གི་རྒྱུ་རྐྱེན་གཙོ་བོ་གཅིག་དེ་ཁོ་རང་ཚོ་གི་བུ་ཕྲུག་ལ་དང་པོ་ནས་སོ་སོའི་མི་རིགས་དང་ཚོ་བ་གི་ལ་རྒྱ་དང་རིགས་ཞེན་དང་སྤོབས་པ་འདྲ་བོ་དེ་རིན་ཐང་ལྟ་བ་དེ་ད་ཅིག་སློབ་གསོ་དང་ཟུང་འཇུག་ཡག་པོ་ཅིག་སྤྲད་ཡོད་པའི་རྒྱུ་མཚན་གྱིས་དེ་ནི་ཁོ་རང་ཚོ་གི་མི་རིགས་ཀྱི་འདུ་ཤེས་ལྟ་བ་དང་སྐད་ཡིག་དེ་ཚོ་མུ་མཐུད་ནས་ད་ད་ལྟ་ཡང་གསོན་པོ་ཉར་ཐུབ་ཡོད་པའི་གི་གནས་སྟངས་དེ་དེ་རེད། དེ་འདྲ་ཡིན་དུས་ང་ཚོ་གི་ང་རང་ཚོ་གི་རིག་གཞུང་དང་རིག་གཞུང་སྲུང་སྐྱོབ་དང་རྩ་དོན་འཐབ་རྩོད་དགོས་ཀྱི་ཡོད་ན་མ་རྩ་དང་ཟུང་འཇུག་འདྲ་བོ་དེ་ང་རང་ཚོ་གི་བུ་ཕྲུག་དང་སྤྱི་ཚོགས་ལ་རིགས་ཞེན་གྱི་ལ་རྒྱ་དང་སྙིང་སྟོབས་སྐྱེད་སྲིང་བཟོ་དགོས་ཡ། མི་རིགས་ཀྱི་ལྟ་བ་དང་མི་རིགས་ཀྱི་རིན་ཐང་ལྟ་བ་དེ་ད་དར་སྤེལ་གཏོང་དགོས་ཡ་དེ་ད་ཧ་ལས་པའི་གི་གལ་ཆེན་པོ་རེད། འདི་དང་འབྲེལ་བ་ཡོད་པ་བཅས་ལ་ང་ཚོ་བོད་པ་གི་བཤད་སྲོལ་ལ་ཕ་སྐད་དེ་སྲོག་ཡིན། གཞན་སྐད་དེ་རྒྱན་ཡིན་ལབ་ཡ་གི་རིན་ཐང་ལྟ་བ་དེ་བུ་ཕྲུག་ཚོ་ལ་ང་ཚོ་གི་ངེས་པར་དུ་བརྒྱུད་སྤྲོད་དགོས་ཡ་ར་སྤྲད་དགོས་ཡ། དེ་སྤྲད་ཐུབ་པ་ཡིན་ན་དེ་ནི་བོད་སྐད་ཡིག་དེ་བེད་སྤྱོད་བྱེད་ཡ་དང་སློབ་སྦྱོང་བྱེད་ཡ་ལ་རང་བཞིན་གྱི་སྤོབས་པ་དང་སྤྲོ་བ་སླེབས་ཐུབ་ཡ། ཁོ་གནས་སྟངས་ག་འདྲ་ཅིག་ཡིན་པ་ཡིན་ན་ལས་རང་གི་ངོས་ནས་སྤྲོ་སྣང་དང་སྤོབས་པ་ཡོད་པ་ཡིན་ན། དེའི་ཐོག་ལ་རང་བཞིན་གྱི་འབད་བརྩོན་བྱེད་ཡ་དེ་ཡོང་ཡ་ཡིན་པ། དེ་འདྲ་ཡིན་དུས་ཙམ་པ་ལ་ད་གནད་དོན་འདི་ཚོའི་ཐོག་ལ་ང་ཚོ་གིས་ཤུགས་རྒྱག་དགོས་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་རེད། དེ་ནས་སྐད་དང་རིག་གཞུང་ད་སྤྱིར་བཏང་ལབ་དུས་ཙམ་པ་ལ། སྤྱིར་བཏང་རིག་གཞུང་ལབ་ཡ་དེ་རྒྱ་ཆེན་པོ་ཞེ་པོ་རེད། རིག་གཞུང་དང་མི་རིགས་ཀྱི་བླ་སྲོག་འདྲ་བོ་དེ་ད་སྐད་ཡིག་ཡིན་ཟེར་ལབ་ཀྱི་ཡོད་རེད། བླ་སྲོག་ཅིག་ལབ་དུས་ཙམ་པ་དེ་ལས་སླ་བོ་ཅིག་མ་རེད། བླ་སྲོག་གི་གོ་དོན་འདྲ་བོ་དེ་ང་ཚོ་གིས་ཅིག་བཙལ་དགོས་ཀྱི་ཡོད་ན། ད་མི་གཅིག་ལ་ཆ་བཞག་པ་ཡིན་ན་བླ་དང་སྲོག་ལབ་དུས་མི་དེ་འཆི་དང་གསོན་གྱི་ས་མཚམས་ན། ད་གསོན་པོར་གནས་པའི་གི་ངོ་བོ་དང་སྙིང་པོ་འདྲ་བོ་དེ་ལ་བླ་སྲོག་ཟེར་ལབ་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་མི་གཅིག་ཡིན་པ་ཡིན་ན་བླ་སྲོག་དེ་ཡལ་ཚར་དུས་དེ་ནི་མི་དེ་འཆི་འགྲོ་གི་ཡོད་པ་ནང་བཞིན། མི་རིགས་གཅིག་གི་སྐད་དང་ཡི་གེ་དེ་ཤི་ཚར་དུས་དེ་ནི་མི་རིགས་དེ་འཆི་འགྲོ་གི་ཡོད་རེད། མདོར་བསྡུས་ན་རིག་གཞུང་གི་མཐོ་ཚད་དང་རིག་གཞུང་གི་བླ་ན་མེད་པ་འདྲ་བོ་དེ་ད་སྐད་དང་ཡི་གེ་དེ་ཆགས་བསྡད་ཡོད་རེད། སྤྱིར་བཏང་ང་ཚོ་བོད་དང་བོད་མིའི་རིག་གཞུང་ལབ་དུས་སྐད་དང་ཡི་གེ་དེ་ནི་ཆོས་ལུགས། གོམས་སྲོལ། དེ་ནི་བོད་ཀྱི་གསོ་བ་རིག་པ་དང་ཟློས་གར། གཞས་ཞབས་བྲོ་ལ་སོགས་པ་ད་རིག་གཞུང་གི་མ་ལག་དང་ཆ་ཤས་ཧ་ལས་པའི་མང་པོ་ཡོད་རེད། ཡིན་ན་ལས་བོད་པའི་རིག་གཞུང་ཐམས་ཅད་ཀྱི་ནང་ནས་གལ་ཆེ་ཤོས་དེ། ཆོས་ལུགས་དད་མོས་མ་རེད་ལ། གཞས་ཞབས་བྲོ་འཁྲབ་ཡ་མ་རེད་ལ། ཁ་ལག་དང་གྱོན་ཆས་ཡང་མ་རེད། བོད་པའི་རིག་གཞུང་ཐམས་ཅད་ཀྱི་ནང་ནས་བླ་དང་སྲོག་ལྟ་བུ་དེ་བོད་ཀྱི་སྐད་དང་ཡི་གེ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་བོད་ཀྱི་སྐད་དང་ཡི་གེ་དེ་མི་རིགས་ཀྱི་བླ་སྲོག་ངོ་མ་དེ་ཆགས་བསྡད་ཡོད་རེད། མི་གཅིག་ལ་བླ་སྲོག་མེད་ན་མི་དེ་འཆི་འགྲོ་བ་ནང་བཞིན་མི་རིགས་གཅིག་ལ་སྐད་དང་ཡི་གེ་དེ་མེད་པ་ཆགས་ཚར་དུས་མི་རིགས་དེ་འཆི་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ། འདིའི་ལྟ་སྟངས་དང་བཤད་སྲོལ་འདྲ་བོ་དེ་ཤར་ནུབ་གཉིས་ཀ་གི་རིག་གཞུང་ནང་ལོགས་ལ་ཧ་ལམ་ཐུན་མོང་གི་ལྟ་སྟངས་ཅིག་ཆགས་ཀྱི་ཡོད་རེད། ཧྥ་རན་སི་ཁོ་རང་ཚོ་གི་བཤད་སྲོལ་ལ་སྐད་ཡིག་དེ་མེས་རྒྱལ་ཡིན་ཟེར་ལབ་ཀྱི་ཡོད་རེད་ཟེར་ལབ་རེད། སྐད་ཡིག་དེ་མེས་རྒྱལ་ཡིན་ཟེར་ལབ་དུས་ཙམ་པ་ལ་རང་གི་སྐད་ཡིག་དེ་ནི་རང་གི་མེས་པོ་གི་རྒྱལ་ཁབ་ཡིན་ལབ་པ་འདྲ་བོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཧྥ་རན་སི་དེ་ཚོ་རྒྱལ་ཁབ་ག་བ་ཅིག་ལ་སོང་བ་ཡིན་ན་ལས། རྒྱལ་ཁབ་ག་འདྲ་ཅིག་གི་མི་སེར་བཟོས་པ་ཡིན་ན་ལས། ཧྥ་རན་སི་ཁོ་རང་ཚོ་གི་སྐད་ཡིག་དེ་རྩ་ཆེ་ཤོས་ལ་བརྩི་བྱས་ནས་ལུང་པ་གཞན་ལ་ཕྱིན་པ། ལུང་པ་གཞན་གྱི་མི་སེར་བྱས་པ་ཡིན་ན་ལས་ཧྥ་རན་སི་གི་སྐད་ཡིག་དེ་བརླག་མ་བཅུག་པ་བྱས་ནས་སློབ་སྦྱོང་བྱེད་ཡ་བེད་སྤྱོད་གཏོང་ཡ་བྱེད་ཀྱི་ཡོད་རེད་ལབ་ཀྱི་ཡོད་ལབ་ཀྱི་འདུག་བ། ཧྥ་རན་སི་གི་ལོ་རྒྱུས་ནང་ལོགས་ལ་ཡང་དེ་འདྲ་ཡོད་བསྡད་པའི་གནས་སྟངས་རེད། དེ་བྱེད་དུས་མདོར་བསྡུས་ན་མི་རིགས་དང་རིག་གཞུང་སྲུང་དང་མི་སྲུང་དེ་གཙོ་བོ་སྐད་དང་ཡི་གེ་ནས་གཙོས་པའི་གི་རིག་གཞུང་ལ་ཐུག་བསྡད་པ། དེ་ཚོ་ཐམས་ཅད་ཀྱི་ཆགས་ས་བརྟེན་ས་འདྲ་བོ་དེ་ཨ་ནི་རྒྱལ་ཁབ་ཀྱི་བདག་དབང་དང་རྒྱལ་ཞེན་ལ་ཐུག་བསྡད་པའི་གི་གནས་སྟངས་ཡིན་དུས་ཙམ་པ་ལ་ད་འདི་ཚོ་མ་བརྗེད་པའི་ཐོག་ནས་ང་རང་ཚོ་གི་འགན་འཁུར་ཡ་དང་། ཨ་ནི་འདིའི་ཐོག་ལ་ད་ང་ཚོ་ཡང་བསྐྱར་རིག་པ་ཅིག་སྒྲིམ་པ་ཡིན་ན། ད་ལྟ་ང་ཚོ་མི་རིགས་འདི་སྐྱབས་ན་སྐྱབས་ཡ་ཡོད་པའི་གི་གནས་སྟངས་ཅིག་རེད། དེ་འདྲ་ཡིན་དུས་ང་རང་ཚོ་དངོས་གནས་ཁ་བ་གངས་ཅན་པའི་བུ་ཕྲུག་རྒོད་པོ་འཇོན་པོ་ཡིན་ན་ད་གནས་སྟངས་འདིའི་ཐོག་ལ་སང་ཉིན་ནས་ང་ཚོ་གི་རིག་པ་ཡི་ཡང་བསྐྱར་སྒྲིམ་དགོས་ཡ་གི་ཉིན་མོ་ཅིག་ཡིན་པ་དྲན་སྐུལ་གྱི་ཆེད་དུ་དེ་ནི་ངས་བརྙན་འདི་བཟོས་པ་ཡིན། དེ་ནི་བཀའ་དྲིན་ཆེ།